འདི་ནང་ལ་གཙོ་བོ་ད་རེས་ཀྱི་དུས་ཚོད་མང་པོ་འཕྲོ་བརླག་མ་བྱས་པ་རེད། ངས་ཚིག་ཁ་ཉུང་ཉུང་ཞིག་གི་ཐོག་ནས་ག་རེ་ཞུ་སྙིང་བྲོ་བ་རེད་ཟེར་ན། ད་འདི་ང་ཚོ་བོད་ཀྱི་སྤྱིར་བཏང་གི་འདི་གི་རིག་གནས་ཀྱི་རྒྱུན་འཛིན་ཅིག་ཡོད་རེད་བ། ད་རྒྱུན་འཛིན་བྱེད་ས་དེ་ལ་རྣམ་པ་དེ་ལ་ཕྱི་ནང་གཉིས་ཡོད་པ་རེད། ཕྱིའི་རྣམ་པ་དེ་ང་ཚོ་ཐུན་མོང་གི་ཐོག་ནས། ད་དཔེར་ན་ང་ཚོའི་རིག་པའི་གི་གནས་གང་ཅི་གང་ཞིག་ཟེར་མང་པོ་ཞིག་ཡོད་རེད་བ། དེ་ཚོ་ཕར་རིམ་པ་རིམ་པ་ང་ཚོ་ཅིག་དགེ་རྒན་གྱི་སློབ་མ། སློབ་མ་གི་སློབ་མ་དེ་ལ་བརྒྱུད་ནས་རིམ་པ་རིམ་པ་ཡོང་བསྡད་པ་ཞིག་ཡོད་རེད་བ། དེ་ལ་ང་ཚོ་ཕྱིའི་རིག་གནས་ཀྱི་རྣམ་པར་ཐུན་མོང་སུ་བྱས་པ་དེ་འདྲ་ཞིག་ཡོད་པ་རེད། ད་དེ་གི་ནང་ལ་དཔེར་ན་ང་ཚོ་འདི་གི་ད་ལྟ་ལོ་ཙཱ་བ་ཆེན་པོ་སྐ་བ་དཔལ་བརྩེགས་ཁོང་ནས་བརྒྱུད་པའི་གི་ད་འདི་གི་ཕྱག་སྲོལ་ཆེན་པོ་ཡི་གེ་གི་རྣམ་པར་དེ་ཡང་དེའི་ཁོངས་སུ་འདུས་པ་རེད་ཟེར་ན་མི་ཆོག་པ་མེད་པ་ལྟ་བུ་རེད། དེ་ཧང་ཅང་གི་ང་ཚོ་ཡིན་ན་མིག་སྔར་དུ་བྱས་པ་དེ་སྐལ་བ་བཟང་པོ་དང་། ཁྱད་པར་དུ་འདི་ནང་ལ་བྱིན་རླབས་ཆེན་པོ་ཅིག་ཡོད་པ་རེད། ང་ཚོ་ནི་རྒྱུན་འཛིན་གྱི་བརྒྱུད་པ་གི་བྱིན་རླབས་ཆེན་པོ་ཅིག་ཡོད་པ་རེད། དེར་ལྟོས་གཙོ་བོ་ཆེ་རེད་ཟེར་ན། འདི་ང་ཚོ་བོད་ཀྱི་ཕྱི་ནང་གཉིས་ལས་ལྟོས་པའི་ནང་གི་ཐུན་མོང་མ་ཡིན་པའི་གི་བརྒྱུད་པ་གི་ནང་ལ་ཁྱིམ་ཚང་གི་བརྒྱུད་པ་ཟེར་ཡ་ཅིག་ཡོད་པ་རེད། དེ་ང་ཚོས་དེང་སང་གི་བོད་ཀྱི་རིག་གནས་ཀྱི་དེ་འདྲའི་གི་ད་ཉམས་ལེན་བྱེད་མཁན་མང་པོ་ཞིག་གིས་དེ་ལ་དོ་སྣང་ཏོག་ཙམ་བྱེད་ཀྱི་མེད་པ་འདྲ་པོ་ན་དེ་འདྲའི་མཐོང་སོང་ང་རང་གིས། ཅི་རེད་ཟེར་ན། སྔ་རབས་སྐབས་སུ་དཔེར་ན་ང་ཚོའི་གི་རིག་གཞུང་ཕྱིའི་ཐུན་མོང་གི་ཐོག་ནས་རིག་གནས་ག་འདྲ་ཅིག་མར་ཆགས་ཀྱི་ཡོད་ན། ཁྱད་པར་དུ་དེ་ལས་དེ་དང་ལྟོས་པའི་ཐུན་མོང་མ་ཡིན་པའི་ཁྱིམ་ཚང་གི་བརྒྱུད་པ་ཅིག་ཡོད་པ་རེད། ཁྱིམ་ཚང་གི་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་དང་ཧང་སང་ཧང་སང་དགོས་ཞིག་གི་གནས་སུ་ཡོད་པ་ལྟ་བུ་དེ་འདྲ་རེད། དཔེར་ན་ང་ཚོ་གསོ་བ་རིག་པའི་གི་ཆ་ཡིན་ན་རེད། བྲིས་ཀྱི་ཆ་ཡིན་ན་རེད། རི་མོ་གི་ཆ་ཡིན་ན་རེད། ཁྱད་པར་དུ་ང་ཚོ་ཉམས་ལེན་བྱེད་ཐབས་ཀྱི་ཨ་ནི་གསང་བ་སྔགས་ཀྱི་སྐོར་ནས་ད་བཤད་མ་དགོས་པ་དེ་འདྲའི་ཁྱིམ་ཚང་གི་བརྒྱུད་པ་མང་པོ་ཡོད་པ་རེད། དེ་དུས་ཁྱིམ་ཚང་ཁོ་རང་ལ་ལྟོས་པའི་ད་ཅིག་གི་ཉམས་ལེན་བྱེད་སྟངས། ཡོ་ག་གི་འགྲོ་ལུགས། ལྷ་བསྟེན་ལུགས་ལ་སོགས་པ་མང་པོ་ཞིག་ཡོད་པ་རེད། དེ་ཡིན་ཙང་ན་དེའི་གི་བརྒྱུད་པ་བྱེད་སྟངས་དེ་ང་ཚོ་ད་ལྟ་ཏོག་ཙམ་ཉམས་བསྡད་པའི་བཟོ་འདྲ་ཞིག་དེ་ལ་ང་ཚོས་ཧ་ཅང་གི་ཅིག་དོ་སྣང་བྱེད་དགོས་པ་དང་། དེ་ལ་ཅིག་དམ་འཛིན་བྱེད་དགོས་པའི་གནས་ཚུལ་ཅིག་སླེབས་བསྡད་འདུག་ད་ཁྱད་པར་དུ་འདི་ལྟོས་ཅི་རེད་ཟེར་ན། འདི་དེ་རིང་གི་འདི་གི་བྲིས་ཀྱི་འདི་གི་དམིགས་བསལ་བ་ཅིག་གི་ཁྱད་ཆོས་ག་རེ་ཡོད་ཟེར་ན། འདི་གཏེར་དང་འབྲེལ་བ་ཡོད་པ་ཅིག་རེད། གཏེར་དེ། གཏེར་དེ་ང་ཚོ་སྤྱིར་བཏང་བོད་ཀྱི་ཧ་ཅང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ཆ་ཤས་ཅིག་བྱས་པ་རེད། འདིའི་ཆ་ཤས་རེད། ད་འདི་གི་ནང་ལ་ཕྱི་ང་ཚོ་ཡང་ཕྱི་ནང་གསང་གསུམ་ནས་འབྲེལ་བ་ཡོད་པ་རེད། དེ་ལྟོས་ཀྱི་ཡིག་གཟུགས་ཀྱི་བྲིས་འདི་དང་དེ་ལས་ལྟོས་པའི་སྒྱུ་རྩལ་གྱི་རྣམ་པ་དེ་ཡང་ཧང་སང་དགོས་ཡ་ཅིག་ཡོད་པ་རེད། ང་ཚོ་འདི་ད་ག་ལེ་ཞིག་ལྟ་སོང་ད། དེ་ཡིན་ཙང་ན་དེ་ལྟོས་ཀྱི་ཅི་རེད་ཟེར་ན། ད་འདི་གི་ཕྱི་ནང་གི་ཆ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཆ་ཡིན་ན་འདྲ། དེང་སང་འདིའི་ཁྱིམ་རྒྱུད་ཀྱི་འདི་དང་ལྟོས་པའི་ཁྱིམ་རྒྱུད་ཀྱི་ཆ་གི་བརྒྱུད་པ་ཞིག་ཡོད་ར། དེ་ཚོ་དཔེ་མི་སྲིད་པའི་གི་བྱིན་རླབས་ཆེན་པོ་རེད། ང་ཚོ་ད་ལ་གསང་བ་བསམ་གྱིས་མི་ཁྱབ་པའི་གནས་སུ་སྐྱེ་བ་ཟེར་ན་མི་ཆོག་པ་མེད་པ་ལྟ་བུ་དེ་འདྲ་རེད། དེ་ཡིན་ཙང་ན་ང་ཚོའི་ད་ལྟ་ཨ་ནེ་ཅིག་རིག་གནས་རྒྱུན་འཛིན་གྱི་ཆ་དེའི་ནང་ལ་ཕྱི་ཐུན་མོང་གི་རྣམ་པ་དེ་དཔེ་ཧྲིལ་པོ་ཆེན་པོ་བཤད་བསྡད་ཡོད་པ་བྱས། ཡིན་ན་ལ་ང་ཚོས་ནི་ཁྱིམ་ཚང་གི་བརྒྱུད་པ་དེ་དང་ཨ་ནེ་ཕ་དེ་གི་བུ། བུ་དེ་གི་བུ་ལ་མ་གཏོགས་གཞན་པ་ལ་ཡང་བཀག་རྒྱ་ཡོད་པ། དེ་ཙམ་བཤད་མི་ཆོག་པ་ལྟ་བུའི་གི་ཅིག་ཡོད་པ་རེད། རིག་གཞུང་ཞིག་ང་ཚོ་ལ་དེ་འདྲའི་གི་ཁྱིམ་ཚང་ཐུན་མོང་མ་ཡིན་པ་མང་པོ་ཅིག་བོད་མདོ་དབུས་ཁམས་གསུམ་ལ་ཁྱབ་ཡོད་པ་རེད། ང་ཚོའི་བོད་ཀྱི་ས་ཆ་མང་པོ་ལ་ཁྱིམ་ཚང་ཁྱད་པར་བ་གི་ཁྱིམ་ཚང་དེ་འདྲ་ཡོད་པ་རེད། དེ་ཚོ་གི་ཁྱིམ་ཚང་དེ་གི་ཕ་དང་བུ། བུ་གི་བུ་ལ་ཨ་ཚ་ཡང་ཚ་ནས་བརྒྱུད་ནས་འགྲོ་ཡ་ཅིག་གི་དེ་འདྲའི་གི་རིག་གནས་ཀྱི་རྣམ་པ་ཕུན་སུམ་ཚོགས་པ་ཅིག་ཡོད་པ་རེད། དེ་ང་ཚོ་དཔེ་མི་སྲིད་པའི་དོ་སྣང་བྱེད་དགོས་ཡ་ཅིག་རེད། དེ་ད་ལྟ་དེ་ནས་ང་ཚོའི་གི་འདི་གི་ཕྱི་ཐུན་མོང་གི་རིག་གནས་བཤད་པའི་སྐབས་སུ་ལ། ཁྱད་པར་དུ་ང་ཚོའི་ཕྱི་ཐུན་མོང་གི་དང་ཕྱིའི་རྣམ་པ་དེ་མ་གཏོགས་ནང་གསང་བ་བསམ་གྱིས་མི་ཁྱབ་པའི་ཆ་དང་། ཁྱད་པར་དུ་ཁྱིམ་རྒྱུད་ཀྱི་བརྒྱུད་པ་འཛིན་པའི་གི་སྐོར་འདི་ཕལ་ཆེར་བཤད་མཁན་མེད་པ་འདྲ་བོ་ནི་ཅིག་མཐོང་གི་འདུག་དེ་འདྲ་དེ་ཡིན་ཙང་ན་ང་ཚོས་དེར་དུས་ཀྱི་འདི་གི་ཐོག་ལ་ངས་དེ་རིང་འདི་གི་ཁྱེད་རྣམ་པ་བཞུགས་ས་ལ་འབོད་སྐུལ་གྱི་བཟོ་འདྲ་ཅིག་ག་རེ་རེད་ཟེར་ན། ད་འདི་ལྟ་བུ་ཅིག་དཔེར་ན་ང་ཚོ་ཁོ་རང་བརྒྱུད་པ་གི་ནང་ལ་ཕྱི་ནང་གཉིས་ཀའི་གི་བརྒྱུད་པ་ཡོད་པ། ཨ་ནི་ང་ཚོ་ཡིན་ན་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་བརྒྱུད་པ་ཆ་ཚང་ཡོད་པའི་དེ་ཆ་དེ་དཔེ་མི་སྲིད་པ་ཅིག་རེད། ཁྱད་པར་དུ་འདིའི་ཐོག་ལ་ཁྱིམ་རྒྱུད་མེས་པོ་ཡི་བརྩམས་ཆོས་ཟེར་ཡ་འདི་གི་ཁྱིམ་རྒྱུད་ཟེར་ཡ་འདི་ཧ་ཅང་གི་རིན་ཐང་ཆེན་པོ་རེད། ད་འདི་གི་ཁྱིམ་རྒྱུད་ཟེར་ཡ་འདི་གི་བརྒྱུད་པ་དེ། དེ་ཡིན་ཙང་ན་ང་ཚོ་ཁྱིམ་ཚང་སོ་སོ་ལ་ཡང་སོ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 ་ལ་ཡང་ཐུན་མོང་མ་ཡིན་པའི་གི་བརྒྱུད་པ་རེ་ཡོད་པ་རེད་དེ། དེ་ཡིན་ཙང་ན་ད་འདིའི་ནང་ལ་དེབ་ཐེར་གྱི་བཏོན་པའི་གི་ད་འདི་གི་བརྩམས་ཆོས་ལྟ་བུ་ཡིན་ན་དེའི་ནང་གི་ཆ་ཤས་སུ་གྱུར་བའི་ཡན་ལག་གི་ཆ་ཤས་སུ་གྱུར་བ་གཅིག་རེད་བ། དེ་ཡིན་ན་ཧ་ཅང་གལ་ཆེན་པོ་ཞིག་རེད། དེ་ཡིན་ཙང་ན་ང་ད་རིང་དཔེ་དགའ་པོ་བྱུང་ཡ་ཅིག་དང་། ང་རང་དེ་ཅིག་ཡ་མཚན་སྐྱེ་དགོས་ས་དེ་ཡག་འགྲོ་བསམ་ཚུལ་ཆེ་རེད་ཟེར་ན། འདི་ཁྱིམ་རྒྱུད་ཟེར་ཡ་དེ་གི་ཐ་སྙད་འདི་བེད་སྤྱོད་བཏང་འདི་ད་རིང་ང་ཚོ་གི་འདི་གི་སྤྲོ་ཚོགས་ཀྱི་ནང་ལ་ཡོད་པ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཅིག་དང་བྱིན་རླབས་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད་དེ། དེ་ཡིན་ཙང་ན་ངས་འདི་གི་ད་ཅིག་མཁས་དབང་མང་པོ་བཞུགས་ས་དེ་ཚོ་ལ་འབོད་སྐུལ་ལྟ་བུ་བཟོ་ན་ཅི་རེད། མ་འོངས་པ་ང་ཚོ་ཞིབ་འཇུག་གི་ཁ་ཕྱོགས་འདྲ་བོ་དང་དེ་འདྲའི་རིག་གཞུང་གི་ནང་ལ་ཨ་ནི་གསང་བ་བསམ་གྱིས་མི་ཁྱབ་པའི་ཆ། ཁྱད་པར་དུ་གཏེར་དང་འབྲེལ་བ་ཡོད་པའི་སྐོར་དེ་དཔེ་མི་སྲིད་པའི་ཡ་མཚན་ཡོད་རེད་དེ། དེ་ཡིན་ཙང་ན་ང་ཚོས་དེ་དང་འབྲེལ་བ་ཡོད་པའི་ཆ་ཐམས་ཅད་དེ་མ་བརླག་པར་རྒྱུན་འཛིན་བྱེད་ཡ་དང་དོ་སྣང་བྱེད་ཡ་དང་། དེ་ལ་ང་ཚོ་ནས་མཐོང་ཆེན་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ཟེར་ནས་ཞུ་ཡ་དེ། དེ་ནི་ང་མང་པོ་ཞེ་དྲག་མེད་ལ། ཚང་མ་བཀྲ་ཤིས་བདེ་ལེགས།